ཧིན་དུ་གི་པཎྜི་ཏ་དེ་འདྲས་ཡོང་ཡ་འགྲོ་ཡོང་དགོས་སྲིད་མ་རེད། ད་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་འདི་ལ་ཁོང་ཚོ་འདི་འདྲས་ག་ཅིག་བྱེད་དགོས་རེད། ད་བརྙས་བཅོས་ཤོར་དགོས་རེད། ག་བྱེད་དགོས་རེད། ཨོ་ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ཨ་ནི་ད་ཉེ་ཆར་རང་ད་འདི་ག་ལབ་དགོས་རེད། ད་དྲ་རྒྱ་ནང་དཔེ་ད་ཝའི་རལ་ཤུགས་ཆེན་པོ་ལས་རོ་འགྲོ་དེ་ར་ག་རེ་ག་རེད་ལབ་ན། ཨ་ནི་ད་ལྟ་ང་ཚོ་རྡོ་རྗེ་གདན་གྱི་གནས་མཆོག་རྡོ་རྗེ་གདན་གྱི་ད་དགོན་པ་ལབ་ར་རྩ་ཆེ་ཤོས་ད་མ་ཧཱ་བོ་དྷི་དགོན་པ་ལབ་ཀྱི་འདུག་འོ་འདི་གི་སྐོར་ལ་ད་ལྟ་དཔེ་ག་ལབ་ཛ་དྲག་པོ་ཞིག་གནས་སྟངས་ཛ་དྲག་པོ་ཞིག་ག་ལ་ཆགས་བསྡད་ཡོད་དུས། འོ་འདི་གི་ད་ང་རང་སེམས་པ་བཟོད་ཀྱི་མི་འདུག་ར། ང་རང་སེམས་པ་ག་ཅིག་བཟོད་ཀྱི་མི་འདུག་ན། ང་རང་ནང་པ་སངས་རྒྱས་ཆོས་བྱེད་མཁན་ཁས་ལེན་བྱེད་མཁན་ཅིག་རེད་བ། ཨ་ནི་ད་ང་ཚོ་གི་གནས་ལ་ད་ཨ་མ་ལབ་ན་མི་འདུག་ར། འོ་འདི་རྩ་ཆེ་ཤོས་དེ་ག་པར་ཆགས་ཡོད་ལབ་ན། རྡོ་རྗེ་གདན་གནས་མཆོག་རྡོ་རྗེ་གདན་ཆགས་བསྡད་ཡོད་ར། ཁྱོད་ཚང་མ་ཧ་གོ་ར། ང་ཚོ་ནང་པ་སངས་རྒྱས་ཆོས་ཁོ་རང་བྱུང་ས་དེ་ཕ་ནས་བྱུང་བསྡད་ཡོད་དུས། ཨ་ནི་སངས་རྒྱས་ས་ད་ཡོད་ར་བ། ད་གནས་དཔེ་རྩ་ཆེན་པོ་ར་བ། ད་རྡོ་རྗེ་གདན་དེ། ཨ་ནི་ད་འདི་ག་ལ་སྐད་ཆ་ག་རེ་སླེབས་ཡོད་འདུག་ལབ་ན། ད་ལྟ་དེ་མ་ཧཱ་བོ་དྷི་ཊེམ་པལ་དེ་གི་འཛིན་སྐྱོང་བྱེད་མཁན་ལབ་ར། མེན་ཊེ་ནེན་སི་བྱེད་མཁན་ལབ་ར། ད་ཁོང་ཚོ་ཀོན་ཊོལ་བྱེད་མཁན་ལབ་ན་ཡ་ཁོང་ཚོ་མགོ་མ་ཚོས་ན་ར། འོ་འདི་ད་མི་སྣ་དགུ་ཐམ་པ་འདུག་གཙོ་བོ་གཙོ་བོ་དགུ་འདུག་ར། དགུ་ནང་ནས་ལྔ་དེ་ཡ་ག་རེ་ཟ་ཧིན་དུ་ཆོས་བྱེད་མཁན་བྱེད་ར། ཨ་ནི་ལྔ་དེ་ང་ཚོ་ནང་པ་སངས་རྒྱས་ཆོས་བྱེད་མཁན་རེད་འདུག་འོ་འདི་ཡིན་དུས་ད་འདི་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ད་ད་ལྟ། ག་ཅིག་ཏག་ཏག་བསྡད་ཀྱི་མི་འདུག་ལབ་ན། ད་གྲོས་འགྲོ་བྱེད་དུས་ག་རེ་ཡིན་ནའི་ད་མང་མོས་སྒང་འགྲོ་གི་རེད་བ། ག་བ་ཡིན་ན་མང་མོས་སྒང་འགྲོ་དུས་ནི་རང་བཞིན་གྱིས་ད་ང་ཚོ་ག་ལབ་དགོས་རེད། ད་ནང་པ་གི་མི་ཉུང་བ་ཡོད་དུས་རེད་བ། ནང་ཆོས་ནང་པ་མི་ཉུང་བ་ཡོད་དུས་རང་བཞིན་གྱིས་ག་ལབ་དགོས་རེད། ད་གྲོས་བྱེད་ལ་དཀའ་ལས་ཁག་པོ་བྱས། ཨ་ནི་ཁོང་ཚོ་གིས་ཀོན་ཊོལ་བྱེད་བསྡད་ཡོད་དུས་རེད་བ། ཨ་ནི་འདི་ཡག་པོ་ཁྱོན་ནས་མི་འདུག་ལབ་ནས་ད་ད་ལན་འདི་ལ་ད་སྐད་གྲགས་ཤུགས་ཆེན་པོ་ཅིག་རྒྱག་ཤག་རེད་བ། ཨ་ནི་སྐད་གྲགས་ཤུགས་ཆེན་པོ་ཅིག་རྒྱག་དགོས་པའི་རྒྱུ་མཚན་ད་ག་རང་རེད། ད་ང་ཚོ་ནང་པ་སངས་རྒྱས་ཆོས་འདི་ལ་ད་ཁོང་ཚོ་སྒང་ནས་ད་ཆོས་ལུགས་གཞན་པ་མི་གིས་ད་འདི་ག་ལབ་དགོས་རེད། ད་འཛིན་སྐྱོང་བྱེད་ན་ཏག་ཏག་བསྡད་ཀྱི་མི་འདུག་རེད་བ། ཨ་ནི་དཔེ་འཐུས་ཤོར་འགྲོ་གི་འདུག་ལབ་ནས་ད་ད་ལྟ་ག་ལབ་དགོས་རེད། འདི་འགྲོ་བསྡད་རེད། ག་རེ་ཟ་ཟས་བཅད་ངོ་རྒོལ་འགྲོ་བསྡད་འདུག་རེད་བ། ད་ཉི་མ་འདུག་ཅིག་ཅིག་13་ཙམ་འདྲས་འགྲོ་གི་འདུག་ཁོང་ཚོ་འདྲས་ཟས་བཅད་ངོ་རྒོལ་བྱེད་ཀྱི་རེད་བ། འདི་ལ་ད་ད་ལྟ་བར་དུ་ང་ཚོ་བོད་པ་གི་ད་བརྙན་ཐུང་བཟོ་མཁན་རྒྱལ་པོ་པྲོ་ཌག་ཤན་ལ་ཁོ་རང་གིས་བཟོས་སོང་ར། འགྲེལ་བཤད་དཔེ་ཡག་པོ་རྒྱག་ཤག་རེད་བ། ཨ་ནི་ད་ག་ནང་བཞིན་ད་ཡང་ཀུ་ཤུ་ལགས་ཅིག་གིས་བཟོས་ཤག་རེད་བ། དངོས་གནས་ཁོ་རང་ཡག་པོ་མཐོང་སོང་། ང་ལ་ཡང་ཉེ་ཆར་རང་དེ་ག་རེ་ཟ་ངའི་ཅོ་ཅོ་གིས་ཨེ་འདྲས་ལབ་སོང་བ། ཁྱེད་རང་གིས་ཨེ་འདྲས་བཟོས་ཐུབ་ན་ཡག་པོ་རེད་ལབ་འགྲོ། ང་རང་ཡང་འདུག་འདི་ག་ལ་ཡ་བརྙན་ཐུང་བཟོས་ན་ཡག་པོ་ཡོད་རེད་ལབ་སོང་བ། ཨ་ནི་ག་རེ་བྱས་ལབ་ན། ག་ལེར་ད་ཁྱོད་རང་ནང་ཆོས་བྱེད་མཁན་རེད། ཁྱོད་རང་ད་ཆོས་སེམས་ཚ་ཚ་བོ་བྱེད་ཀྱི་ཡོད། བརྙན་ཐུང་ནང་ལ་ཨེ་འདྲས་འགྲོ་ལབ་ནི་ཡོད། ཨ་ནི། ཡ་ད་ང་ད་ཁ་སང་སྔོན་མ་ནས་ག་ལབ་དགོས་རེད། ད་ཚ་བོ་ཚ་བོ་བཟོས་དགོས་དྲན་སོང་། ཡིན་ནའི་ད་ང་ཡང་སྐད་ཆ་བཤད་སྟངས་ཡས་མ་བཤད་ན་ཡང་དཔེ་ས་གི་རེད་བ། འོ་འདི་གི་གཉིས་ཀྱིས་མ་བཟོས་པ་ཡིན་རེད་བ། ད་ད་ལྟ་བྱེད་དུས་ཡོད། དངོས་གནས་ཁོ་རང་བཟོ་ཡས་དེ་གལ་ཆེན་པོ་འདུག་ཆགས་ཀྱི་འདུག་ག་ཅི་ལབ་ན། ཨ་ནི། ད་ངས་ཧ་གོ་རོགས། ང་ཚོ་ནང་པ་སངས་རྒྱས་ཆོས་བྱེད་མཁན་ཧི་མ་ལ་ཡའི་རི་རྒྱུད་ག་བ་ག་ས་ནས་རོགས་མཉམ་ཞུགས་གནང་གི་རེད་དྲན་གྱི་འདུག་རོགས། མཉམ་ཞུགས་གནང་གི་ཡང་འདུག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ། ད་ང་ཚོ་ད་ག་ལབ་དགོས་རེད། ད་དཔལ་འབྱོར་ལ་བརྟེན་ནས་ཡིན་ནའི་འདྲ། ག་རེ་ཡིན་ནའི་ད་བར་ཆད་ལ་ཡིན་ནའི་འདྲ། ང་ཕར་འབྱོར་ཐུབ་མ་སོང་། ཕར་སླེབས་ཐུབ་མ་སོང་། དངོས་གནས་ཁོ་རང་ད་བསོད་བདེ་མེད། ག་ལ་ཐད་ཀམ་ལ་ནས་འགྲིག་ཞིག་ད་ང་རང་ངོ་འདི་གི་ཡོང་ཐུབ་མ་སོང་རོགས། ཨ་ནི་དགོངས་པ་ཁྱོན་ནས་མ་ཚོམ་རོགས། ཡིན་པ་ཡིན་ནའི་རྡོ་རྗེ་གདན་ལ་ཡོད་མཁན། ང་ཚོ་ནང་པ་སངས་རྒྱས་ཆོས་བྱེད་མཁན་ཆ་ཚང་རེད་བ། གང་མང་མང་མཉམ་ཞུགས་བྱེད་རོགས་བྱེད། མཉམ་ཞུགས་གནང་རོགས་གནང་རོགས། འདི་ལ་ད་ལྟ་འགུལ་སྐྱོད་ཅིག་འགྲོ་བསྡད་འདུག་འོ་འདི་ལ་མུ་མེན་ཊི་ལབ་རོགས། མ་ཧཱ་བོ་དྷི་མུ་མེན་ཊི་ལབ་འདུག་འོ་འདི་ལ་མཉམ་ཞུགས་གནང་རོགས་བྱེད་རོགས། གལ་སྲིད་ཁྱོད་རང་ཚོ་ལུས་པོའི་ངང་ནས་མཉམ་ཞུགས་གནང་མ་ཐུབ་ནའི་ག་རེ་ཟ་འདི་ནས་དྲ་ལམ་གྱི་ངོས་ནས་ཡོད་མཉམ་ཞུགས་གནང་རོགས་བྱེད་ལབ། ཨ་ནི་འདི་གི་གནས་སྟངས་འདི་སྐོར་ལ་ཡ་གང་མང་མང་སྤེལ་རོགས་བྱེད། བཀྲམ་རོགས་བྱེད་རོགས། མི་མང་པོ་ཅིག་གིས་ག་ལབ་དགོས་རེད། ད་མགོ་ཚོས་ཀྱི་མི་འདུག་ཨ་ནི་རྡོ་རྗེ་གདན་གྱི་གནས་འགྲོ་ལབ་ན་ཡང་ནང་པ་སངས་རྒྱས་ནང་པ་གིས་རང་འདི་བྱེད་དགོས་རེད་དྲན་གྱི་ཡོད། འཛིན་སྐྱོང་བྱེད་དགོས་རེད་དྲན་གྱི་ཡོད། 100%ནང་པ་གིས་འཛིན་སྐྱོང་བྱེད་དགོས་རེད་དྲན་གྱི་རེད་ཡ། ད་འདི་ག་རེ་ཟ་ཆོས་ལུགས་གཞན་པ་འགྲོ་ཡིན་ན། ཁ་ཆེ་ལྷ་ཁང་འགྲོ་ཡིན་ན་ཁ་ཆེ་རང་གིས་འདི་བྱེད་ཀྱི་རེད། ད་100%། སིག་གི་འདི་ལྷ་དགོན་པ་འགྲོ་ཡིན་ན། སིག་རང་གིས་འདི་བྱེད་ཀྱི་རེད། ད་ཧ་ལས་རེད། འཛིན་སྐྱོང་བྱེད་ཀྱི་རེད་བ། ཨ་ནི་ཧིན་དུ་འགྲོ་ཡིན་ན་ད་བཤད་མ་དགོས་པ་བྱེད་རེད་བ། ཨ་ནི་ཁྲི་སི་ཊན་ཡིན་ན་གཅིག་པ་གཅིག་རྐྱང་། ཁྲི་སི་ཊན་ནང་ལོགས་ད་ཅར་ཆི་ནང་ལ་ཡང་ཧིན་དུ་གི་པཎྜི་ཏ་དེ་འདྲས་ཡོང་ཡ་འགྲོ་ཡོང་དགོས་སྲིད་མ་རེད། ད་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་འདི་ལ་ཁོང་ཚོ་འདི་འདྲས་ག་ཅིག་བྱེད་དགོས་རེད། ད་བརྙས་བཅོས་ཤོར་དགོས་རེད། ག་བྱེད་དགོས་རེད་ར། ད་འདི་གཙང་མ་གཙང་རྐྱང་ད་ངོ་སོ་བདེ་བོ་རེད་ར། ཨ་ནི་འདིའི་ཐོག་ལ་ད་ང་ཚོས་ད་སྐད་ཆ་བཤད་ད་གོ་རྟོགས་སྤེལ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་སྒང་ད་ང་རང་ཚོ་མ་ལབ་ན་སུ་ལབ་ཀྱི་རེད་ར། འདི་ཆབས་ཅིག་འདི་ལབ་དགོས་དྲན་སོང་། ག་ལབ་ཀྱི་རེད། འདི་ག་ལེ་རེད། ད་ལྟ་འདི་ང་ཚོ་རྡོ་རྗེ་གདན་ལ་ཡོད་པའི་ད་ཡོད་ར། ད་ནང་པ་སངས་རྒྱས་ཆོས་བྱེད་མཁན་ནང་པ་མང་པོ་ཡོད་ར་བ། ཧི་མ་ལ་ཡན་རིགས་རྒྱུད་ཡོད་རེད། རྒྱ་གར་ནས་ཡོད་རེད། བོད་པ་ནས་ཡོད་རེད་ར་བ། རྒྱལ་རྩེ་ཡོད་ར་བ། ཨ་ནི་ཁྱེད་རང་ཚོ་གལ་སྲིད་ལུས་པོ་ནས་མཉམ་ཞུགས་གནང་མ་ཐུབ་ན་ར་བ། ཨ་ནི་ཡང་འདི་ལ་ཡང་ད་ཁོང་ཚོ་ཟས་བཅད་ངོ་རྒོལ་བསྡད་མཁན་ཡོད་ར་བ། ཟས་བཅད་ངོ་རྒོལ་བསྡད་མཁན་འདི་ཚོ་ལ་འདི་ག་རེ་ཟ། ཆུ་རྐྱལ་ལ་སོགས་པ་ཡོད། ཆུ་རྐྱལ་ལ་སོགས་པ། ཡང་ད་ག་ནང་བཞིན་ཚ་ཇ་ཡོད། ཇ་བོད་ཇ་གི་ཅིག་འདུག་དེང་སང་པེ་ཀེ་ཊི་ཨེ་འདྲ་འདུག་རྐྱལ་ལ་སོགས་པ་ཡོད། ཨ་ནི་འདི་ངོས་ནས་ད་ག་རེ་ཡིན་ནའི་ད་ཁོང་ཚོ་ཟས་ད་ཟ་བ་མ་རེད། ཡིན་ནའི་ལི་ཀུའིཌ་གི་ཕོམ་སྒང་ལ་ད་ཡང་ཨེ་ནར་ཇི་རག་ཡག་ཆེད་དུ་ར། ཁོང་ཚོ་རྒྱུན་རིང་པོ་འདི་བྱེད་ཆེད་དུ་གནས་ཐུབ་པའི་ཆེད་དུ་སྙིང་རྗེ་ཁོ་རང་ཚོ་གི་ད་སེམས་ཤུགས་མཐོང་ར་ང་ད་མིག་ཆུ་ར་ཤོར་སོང་ཡ། ང་ཚོ་དེ་ག་རེ་ཟ་ད་ལྟ་རྒྱ་གར་ནས་ར་ནང་པ་ག་ནས་ཡིན་ན་ཤྲི་ལང་ཀ་ནས་ཡིན་ན་ད་ངས་མི་ཤེས་ར་བ། སྙིང་རྗེ། དགེ་འདུན་པ་གཅིག་གིས་འདི་འདྲ་གསུང་གི་འདུག་ང་ཚོ་འདི་ཤི་དགོས་བྱུང་ན་ཤི་ཡས་ཡིན། ཞི་བའི་ངང་ནས་ད་ང་ཚོ་འཐབ་རྩོད་བྱེད་ཡས་ཡིན། ཨ་ནི་ང་རང་ཚོ་ནང་པ་གི་དགོན་པ་དེ་100%ནང་པ་རང་བཟོས་ནས་ཤི་ཡས་ཡིན་ལབ་དུས་ཤི་དགོས་བྱུང་ན་ཤི་གི་ཡིན་ལབ་ནས་འདི་དངོས་གནས་ཁོ་རང་ང་སེམས་ལ་དངོས་གནས་ཁོ་རང་དཔེ་འདི་ཁ་ལོར་ད་འགུལ་སྐྱོད་ཐེབས་སོང་ར་ང་རང་། ཨ་ནི་འདི་ཆ་སོ་ཁ་ལེ་རེད། ཡ། ད་ངས་བརྙན་ཐུང་ཅིག་མ་བཟོས་ན་ང་རང་འགྲིག་གི་མི་འདུག་ལབ་ཅིག་གི་དེ་བསམ་པ་ཅིག་ར་འོན་ཏེ་སླེབས་སོང་ར། ཨ་ནི་ངས་བརྙན་ཐུང་བཟོས་ནས་ད་འགུལ་སྐྱོད་ལངས་དགོས་ཡ་ད་ག་རེ་དགོས་ཀྱི་ཡོད་མ་རེད། ད་འགུལ་སྐྱོད་ལངས་ཐུབ་ཡ་ད་འདི་འདྲ་ག་རེ་དགོས་ཀྱི་ཡོད་མ་རེད་ར། ཡིན་པ་ཡིན་ནའི་ད་ངས་བརྙན་ཐུང་བཟོས་བྱས་ཁྱོད་རང་ཚོ་མི་གཅིག་གི་བསམ་བློ་བཏང་ད་ཏོག་ཙམ་འགྱུར་བ་ཐེབས་ན་ར། བསམ་བློ་བཏང་འགྱུར་བ་ཐེབས་བྱས་ཨ་ནི་ཕ་གི་ལ་ཆུ་རྐྱལ་ལ་སོགས་པ་དེ་འདྲ་བྱེད་ཐུབ་ན་ཡག་པོ་ར། ཡང་ཁ་ཤས་སྙིང་རྗེ་བྱེད་ཐབས་མ་ཤེས་ན་ལྷག་བསྡད་མཁན་འདྲ་ཡོད་རེད། དཔེར་ན་ཆ་བཞག་ན་སྔོན་མ་ག་རེ་ཟ་ལྡི་ལི་ལ་འདིར་སླེབས་སོང་ཨ། ལྡི་ལི་བསོད་ནམས་དབང་ཕྱུག་སར་བསོད་ནམས་དབང་ཕྱུག་དང་ད་ག་ནང་བཞིན་ཁོང་མཉམ་དུ་ད་ལ་དྭགས་ནས་མི་སྣ་མང་པོ་ཅིག་འདུག་ཅིག་ད་ཟས་བཅད་ངོ་རྒོལ་ད་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་འདུག་ཕེབས་རེད་ར། ཨ་ནི་འདིའི་སྐབས་སུ་ད་ང་ཚོ་མི་མང་པོ་ཅིག་ཕྱི་ལོགས་ནས་ད་རྒྱ་གར་ནས་སླེབས་རེད། ཡིན་ནའི་བོད་པ་རིགས་ད་མཐོང་ཡ་མི་འདུག་ལབ་ནའི་འགྲིག་ཤག་ད་ཡིན་ན་ང་འགྲོ་ཡོད་ར། ང་བསམ་བློ་མང་པོ་བཏང་ཡིན། འགྲོ་སྟངས་བསམ་བློ་མང་པོ་བཏང་ཡིན་ར། ང་ག་འདྲས་རོགས་པ་བྱེད་ཐུབ་ཀྱི་འདུག་ལྡི་ལི་ནས་ཡོད་ར། ང་ལྡི་ལི་ཡོད་ར། དེ་དུས་ཚོད་ལ་ང་རོགས་པ་ག་འདྲ་བྱེད་ཐུབ་ཀྱི་འདུག་བསམ་བློ་འདི་བཏང་བཏང་བཏང་ནས་ཡོད། སྟབས་ལེགས་པ་ཅིག་ལ་ང་འགྲོ་ཤེས་ད་བསམ་བློ་བཏང་མང་དྲགས་ར། ཨ་ནི་བྱེད་ཐུབ་མི་འདུག་ཨོ་ཝར་ཐིང་ཀིང་ཚ་དྲགས་ནས་བྱེད་ཐུབ་མི་འདུག་ང་ཚོ་བོད་པ་ཅིག་རེད། ཡང་རྒྱ་གར་གཞུང་གིས་འདི་བྱེད་ཀྱི་རེད་འདི་བྱེད་ཀྱི་རེད་ཞེད་སྣང་མང་པོ་ཡོད། ང་ཚོ་བར་མེད་ཅག་ལ་འགྲོ་ཡིན་ར། ཕར་འགྲོ་བྱས་ཨ་ནི་སྙིང་རྗེ་བསོད་ནམས་དབང་ཕྱུག་སར་སྡོད་དུས་བཞུགས་མི་འདུག་ང་ཐེངས་མ་དང་པོ་འགྲོ་དུས་ཡོད། ཨ་ནི་འདི་མཉམ་དུ་ཨ་ནི་ཁོང་ཚོ་ཟས་བཅད་ངོ་རྒོལ་ཞུ་མཁན་མཉམ་དུ་བླ་མ་ཅིག་འདུག་ར། བླ་མ་ཁོང་རང་མཉམ་དུ་ང་འདུག་ཅིག་སྐད་ཆ་བཤད་ཀྱི་གོ་སྐབས་རག་སོང་ར། བླ་མ་ཁོ་རང་བོད་སྐད་རྒྱག་ཤེས་ཀྱི་འདུག་ར། ཨ་ནི་ང་ཚོ་བོད་སྐད་རྒྱག་ནས་སྐད་ཆ་བཤད་ཡིན། ཨ་ནི་བླ་མ་ལགས་ཁོ་རང་གིས་ང་ལ་ཁ་པར་ཨང་གྲངས་སྤྲད་བྱས་ཨ་ནི་ངེད་ཀྱིས་བླ་མ་ལགས་ལ་ཞུ་འདོད་བྱུང་སོང་ར། ཨ་ནི་སྐུ་མཁྱེན་ང་རང་ཚོ་ནས་རོགས་པ་ག་རེ་ཡོད་ན་སྐུ་མཁྱེན་གསུང་རོགས་བྱེད་ལབ་འགྲོ། ཨ་ནི་ཁོང་གིས་ག་རེ་གསུངས་སོང་ལབ་ན། ག་རེ་ཟ་ང་ལ་ཇ་བོད་ཇ་ཡོད་པེ་ཀེ་ཊི་འདི་འདྲ་འདུག་ཡག་པོ་ཆགས་སོང་། ཁ་ཡོད་ལག་ཡོད་ཅིག་ང་རང་གིས་ཅིག་ཡོད་ར། ང་དཔེ་ཨི་མོ་ཤི་ནལ་ཆགས་སོང་ཡ། ང་རོགས་པ་བྱེད་སྙིང་བྲོ་བསྡད་ཡོད་ར། བྱེད་སྟངས་མ་ཤེས་ལྷག་བསྡད་ཡོད་ར། ཨ་ནི་འོ་འདི་གིས་དཔེ་སེམས་པ་དགའ་སོང་། ང་སེམས་པ་དགའ་སོང་། འོ་འདི་འགྲོ་ད་ང་ཡང་འདི་གཅིག་པ་འགྲོ་ཆགས་ཀྱི་འདུག་ད་ལྟ་ད་འདི་གཅིག་པ་ད་གཅིག་པ་འགྲོ་ལབ་ནའི་རེད་དོ་ར། ཁོར་ཡུག་སྲུང་སྐྱོབ་ཁོར་ཡུག་སངས་རྒྱས་ཀྱི་ར། ང་ཚོ་འཛམ་གླིང་ཆེད་དུ་ཡོད་ཡོད་ར། ཨ་ནི་ད་ག་ནང་བཞིན་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དེ་དཔེ་རྩ་ཆེན་པོ་ར། འོ་འདི་ད་སྲུང་བའི་ཆེད་དུ་ད་ད་ལྟ་དུས་ཚོད་འདི་རེད། ད་ང་ཚོ་དངོས་གནས་ཁོ་རང་ང་ཚོ་བོད་པ་རྒྱག་ཚོད་ཡོད་རེད། ཧི་མ་ལ་ཡ་རི་རྒྱུད་རྒྱག་ཚོད་ཡོད་རེད། བོད་སྐད་ཤེས་མཁན་ར། ཨ་ནི་སྐུ་མཁྱེན་ར། ད་ཁྱོད་རང་ཚོ་གི་ཀོན་ཊི་བིའུཊ་གནང་རོགས་གནང་ར། འོ་འདི་ངེད་ཀྱི་རེ་བ་ཡིན། ད་ག་རང་རེད། ད་ཅིག་ངས་ལབ་ས་ཁོང་ཚོ་ལ་ད་ཇ་བོད་ཇ་རུ་ད་ལི་ཀུའིཌ་གི་ཕོམ་སྒང་ལ་ད་ཁྱོད་རང་ཚོ་འདི་སྦྱིན་པ་བཏང་ཡ་ཡོད་རེད། ད་འོ་འདི་དཔེ་གལ་ཆེན་པོ་རེད་ཟེར་བ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལོ་ག་བ་སྡོད་ན་སེམས་པ་བཟང་པོ་བྱེད་རོགས་བྱེད། བོད་རྒྱལ་ལོ།